གསུམ་པ་སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། ཀླད་དཀྱིལ་དུ་བརྩམ་པར་བྱ་བ། གཞུང་ཀུན་ཏུ་བརྩམ་པ། མཐར་ཕྱིན་འཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། གཉིས་ཡོད་པའི་ནང་ནས་གཉིས་པ་ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ། དང་པོ་བཤད་པའི་སྐབས། དང་པོ་བཤད་པའི་སྐབས་དེ་ལ་ས་བཅད་གཉིས། ལམ་གྱི་རྣམ་སྤྱིར་བསྟན་པ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་གཉིས་པ་བཤད་པའི་དེ་ལ་སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་སྡོམ་པའི་རིག་འཛིན་གྱི་སྡོམ་པའི་སྐབས་གསུམ་ཡོད་པའི་ནང་ནས་དང་པོའི་སྐབས། དང་པོ་ལ་ནོར་བའི་མཐའ་བཀག་མ་ནོར་བའི་གནད་བསྟན་པ་དང་། ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ནོར་བའི་མཐའ་བཀག་པ་ལ་རྩ་བའི་ས་བཅད་གཉིས། ངོ་བོ་ལ་ལོག་རྟོག་དགག་པ། ཆོ་ག་ལ་ལོག་རྟོག་དགག་པ་གཉིས་ཡོད་པ་ལས་དང་པོ་ཁོ། གཉིས་པ་ཆོ་ག་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས། སྒྲུབ་བྱེད་ཚོགས་ལ་འཁྲུལ་བ་དགག་པ། སྒྲུབ་བྱེད་གྲངས་ལ་འཁྲུལ་བ་དགག་པ་དང་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་བའི་གཉིས་པ་སྒྲུབ་བྱེད་གྲངས་ལ་འཁྲུལ་བ་འགོག་པའི་སྐབས་སུ། ད་འདི་སྒྲུབ་བྱེད་གྲངས་ལ་འཁྲུལ་བ་དགག་པ་ཟེར་ཏེ། དེ་ནས་དགེ་ཚུལ་དཔེར་ན་བར་མ་རབ་བྱུང་སྒྲུབ་པའི་སྐབས་དང་། དེ་ནས་དགེ་ཚུལ་སྒྲུབ་པའི་སྐབས་སུ་དངོས་གནས་བྱས་ན་དུས་གཅིག་ཏུ་སྒྲུབ་ཡས་མི་གསུམ་དགེ་ཚུལ་དུ་སྒྲུབ་དགོས་ཀྱི་ཡོད་རེད། འདི་འདུལ་བའི་ཕྱག་ལེན་ངོ་མ་རེད། ཡིན་ན་ཡང་པཎ་ཆེན་ཤཱནྟི་མཆོག་ལྡན་གྱིས་གསུངས་ན། དེ་ནས་དགེ་ཚུལ་བར་མ་རབ་བྱུང་སྒྲུབ་པའི་སྐབས་ཡིན་ན་རེད། དགེ་ཚུལ་སྒྲུབ་པའི་སྐབས་ཡིན་ན་རེད། དུས་གཅིག་ཏུ་གསུམ་ལས་མང་བ་སྒྲུབ་ཆོག་གི་རེད་ཟེར་ནས་ཁོང་གིས་ཁས་ལེན་བྱས་པ་རེད། འདི་འཁྲུལ་བ་ཟེར་འདི་ནོར་སོང་བ་རེད། དེ་བཀག་པ་ལ་སྒྲུབ་བྱེད་གྲངས་ལ་འཁྲུལ་བ་དགག་པ་ཟེར་བ་རེད། དེ་བཤད་པ་རེད། ལ་ལ་བསྙེན་རྫོགས་བསྒྲུབ་བྱ་ནི། གསུམ་ལས་མང་བར་མི་རུང་ཡང་། རབ་བྱུང་དགེ་ཚུལ་དག་ལ་ནི། གསུམ་ལས་མང་བར་འཇུག་རུང་སྟེ། ཚོགས་ཀྱིས་ཚོགས་ལ་མི་བྱེད་པར། གསུངས་པ་ལས་101པོ་ཁོ་ནའི་དབང་དུ་བྱས་ཕྱིར་དང་། གཉིས་ལ་དེ་དག་མེད་ཅེས་ཟེར། བར་དུ་པཎ་ཆེན་རིན་པོ་ཆེ་གི་བཞེད་པ་རེད། དེ་ནས་བསྙེན་རྫོགས་ད་ལ་ལ་ཕྱིན་ཚར་བ་རེད་བ། བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བར་མི་རུང་ཡང་སྟེ། དགེ་སློང་སྒྲུབ་པའི་སྐབས་སུ་དུས་གཅིག་ཏུ་མི་གསུམ་དེ་ནས་དགེ་སློང་དུ་སྒྲུབ་དགོས་རེད་མ་གཏོགས། དུས་གཅིག་ཏུ་གསུམ་ལས་ལྷག་པ་ལ་དགེ་སློང་གི་སྡོམ་པ་གནང་གི་ཡོད་མ་རེད་ཟེར་བ་རེད། དེ་བར་མཚམས་བཅད་རེད། ད་ཡིན་ན་ཡང་རབ་བྱུང་དགེ་ཚུལ་དག་ལ་ནི་གསུམ་ལས་མང་ཡང་འཇུག་རུང་སྟེ། ཡིན་ན་ཡང་བར་མ་རབ་བྱུང་ལྟ་བུ། དགེ་ཚུལ་ལྟ་བུ་སྒྲུབ་པ་ཡིན་ན། སྒྲུབ་པའི་སྐབས་སུ་བསྒྲུབ་བྱ་མི་གསུམ་ལས་ལྷག་པ་ལ་དེ་ནས་ཆོ་ག་འདོན་ནས་དགེ་ཚུལ་སྒྲུབ་ན་རེད། བར་མ་རབ་བྱུང་སྒྲུབ་ན་རེད། དེ་སྒྲུབ་ཆོག་གི་རེད་ཟེར་བ་རེད། ནམ་རྒྱུན་ནས་དེ་ནས་དོགས་པ་ཅིག་བྱེད་དགོས་རེད། ཚོགས་ཀྱིས་ཚོགས་ལ་ལས་བྱེད་ཆོག་གི་མ་རེད་ཟེར་ཏེ་སྐད་ཤིག་བ་ད་ཚོགས་ཟེར་ན། དེ་ནས་སྡོམ་པ་གནང་མཁན་དགེ་སློང་མང་པོ་ཚོགས་པ་གཅིག་ལ་ད་དེ་གྲངས་ཀ་བཞི་ཡན་ཆད་ཚོགས་པ་ཆགས་འགྲོ་བ་རེད། དེ་ནས་སྡོམ་པ་གནང་མཁན་དགེ་སློང་ལྔ་དྲུག་བདུན་བརྒྱད་ལྟ་བུ་ཡོད་པ་ཡིན་ན་དེ་ཚོགས་པ་རེད། ཨ་ནི་དགེ་སློང་ཞུ་མཁན་མི་དེ་ལ་གྲངས་བཞི་ཡོད་པ་ཡིན་ན་ཚོགས་པ་ཆགས་ཚར་བ་རེད། དེ་འདྲའི་ཚོགས་པ་གི་ཚོགས་པ་ལ་ཨ་ནི་འདུལ་བའི་ཕྱག་ལེན་གྱི་ལས་ཀ་བྱེད་པ་ཡིན་ན་མི་ཆགས་ཟེར་དུས་བ་ནམ་རྒྱུན་ཨ་ནི་ལས་ཀ་དེ་མཐར་ཕྱིན་པ་ཅིག་དང་ལས་ཀ་དེ་ཁུངས་འཁྱོལ་གི་མ་རེད། ལས་ཀ་དེ་མ་བྱས་པ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་ཏེ་གསུངས་པ་རེད། འདི་དེ་གསུངས་པ་དེ་101པོ་ཁོ་ནའི་དབང་བྱས་ཟེར་ན། དེ་ནས་ལས་101གང་རུང་གི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད། བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བར་མི་རུང་ཡང་སྟེ། ནམ་རྒྱུན་དགེ་སློང་ལྟ་བུ་སྒྲུབ་པའི་སྐབས་སུ། དེ་ནས་སྒྲུབ་མཁན་དགེ་སློང་བཞི་ཡན་ཆད་ཡོད་རེད། ཡིན་ན་ཡང་སྒྲུབ་པའི་གི་མི་དེ་ལ་གསུམ་ལས་ལྷག་པ་ཅིག་དུས་གཅིག་ཏུ་དགེ་སློང་སྡོམ་པ་གནང་གི་ཡོད་མ་རེད། གནང་ན་ཡང་དགེ་སློང་གི་སྡོམ་པ་ཐོབ་ཀྱི་ཡོད་མ་རེད། ག་རེ་ཟེར་ན་གསུམ་ལས་ལྷག་པ་ཡོད་ན་ཚོགས་ཀྱིས་ཚོགས་ལ་ལས་ཀ་བྱེད་པ་ཡིན་དུས་དགེ་སློང་གི་སྡོམ་པ་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཡིན་ན་ཡང་རབ་བྱུང་དགེ་ཚུལ་དག་ལ་ནི་གསུམ་ལས་མང་བ་འཇུག་རུང་སྟེ། ཡིན་ན་ཡང་བར་མ་རབ་བྱུང་ལྟ་བུ། དགེ་ཚུལ་ལྟ་བུ། དགེ་ཚུལ་མ་ལྟ་བུ་སྒྲུབ་པའི་སྐབས་སུ། སྒྲུབ་ཡས་དེ་མི་གསུམ་ལས་ལྷག་པ་ལ་དུས་གཅིག་ཏུ་བར་མ་རབ་བྱུང་གི་སྡོམ་པ་གནང་བ་ལྟ་བུ། དེ་ནས་དགེ་ཚུལ་གྱི་སྡོམ་པ་གནང་བ་ལྟ་བུ། དགེ་ཚུལ་མའི་སྡོམ་པ་ལྟ་བུ་གནང་བ་ཡིན་ན། དེ་ནས་ཞུ་མཁན་དེ་བཞི་ལ་སོགས་པ་ཡོད་པ་ཡིན་ན་ཡང་། དེ་ནས་ཞུ་མཁན་བཞི་ལ་སོགས་པ་ཚོགས་པ་ཡིན་ཚོགས་པ་དང་། དེ་ནས་གནང་མཁན་དགེ་སློང་བཞི་ལ་སོགས་པའི་ཚོགས་པ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། དགེ་ཚུལ་མའི་སྡོམ་པ་ཐོབ་ཀྱི་རེད། དགེ་ཚུལ་གྱི་སྡོམ་པ་ཐོབ་ཀྱི་རེད། བར་མ་རབ་བྱུང་གི་སྡོམ་པ་ཐོབ་ཀྱི་རེད་ཟེར་གྱི་རེད། འོ་ན་འདུལ་བའི་ནང་དུ་དེ་ནས་སྡོམ་པ་གནང་མཁན་དགེ་སློང་བཞི་ཡན་ཆད་ཚོགས་པ་གཅིག་གིས་དེ་ནས་སྡོམ་པ་ཞུ་མཁན་དེ་ནས་མི་བཞི་ལྟ་བུའི་ཚོགས་པ་ལ་ཨ་ནི་དེ་ནས་སྡོམ་པ་གནང་བ་ལྟ་བུའི་ལས་བྱས་པ་ཡིན་ན་ལས་མི་ཆགས་པ་གསུངས་པ་འདུག་དེ་ག་རེ་རེད་ཟེར་ན། འདི་ལས་བརྒྱ་རྩ་གཅིག་པོ་ཁོ་ནའི་དབང་ཕྱིར་དེ་ནས་དགེ་སློང་གིས་གནང་དགོས་ལས་101་ཡོད་རེད། འདི་གང་རུང་གི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། གསུངས་པ་ཡིན་གསུངས་པ་རེད། རྒྱུ་མཚན་གཅིག་གཉིས་ལ་དེ་དག་མེད་ཕྱིར་རོ་ཟེར་ན། བར་མ་རབ་བྱུང་སྒྲུབ་པའི་ལས་དང་། དགེ་ཚུལ་གྱི་སྡོམ་པ། དགེ་ཚུལ་སྒྲུབ་པའི་ལས་དེ་ལྟ་བུ་ལ་དེ་དག་མེད་ཕྱིར། ལས་དེ་གཉིས་པོ་དེ་ལས་བརྒྱ་རྩ་གཅིག་པོ་གང་རུང་མ་རེད་ཟེར་བ་རེད། ད་དགེ་ཚུལ་སྒྲུབ་པའི་ལས། བར་མ་རབ་བྱུང་སྒྲུབ་པའི་ལས་དེ་ལས་བརྒྱ་རྩ་གཅིག་པོ་གང་རུང་མ་རེད། གང་རུང་མ་ཡིན་དུས་ཚོགས་ཀྱི་ཚོགས་ལ་ལས་མི་ཆགས་ཟེར་བའི་སྐད་ཆ་དེ་བཤད་དགོས་མ་རེད་ཟེར་བ་རེད། འོ་འདི་ཤེས་པར་ད་ང་ཚོ་པཎ་ཆེན་བཞེད་པ་ལྟག་ཆོད་དོ་གསུམ་བསྒྲིགས་ན་ནི། གསུམ་ལས། བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བ་མི་རུང་ཡང་། རབ་བྱུང་དགེ་ཚུལ་དག་ལ་ནི་གསུམ་ལས་མང་བ་འཇུག་རུང་དུ་སྟེ། དེར་བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་ཡང་མི་རུང་ཡང་རབ་བྱུང་དགེ་ཚུལ་དག་ལ་ནི་ཟེར་ཏེ་ཆོས་ཅན། གསུམ་ལས་མང་བ་འཇུག་རུང་སྟེ་ཟེར་ནས་སྒྲུབ་ཆོས་ལྷག་མ་དེ་རྟགས་རེད། ཨ་ནི་བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བར་མི་རུང་ཡང་རབ་བྱུང་དགེ་ཚུལ་དག་ལ་ནི་སྟེ། བར་མ་རབ་བྱུང་སྒྲུབ་པའི་སྐབས་དང་དགེ་ཚུལ་སྒྲུབ་པའི་སྐབས་སུ་དེ་ནས་སྒྲུབ་མཁན་མི་བཞི་ལས་ལྷག་པ་ཡོད་ན་ཡང་། སྒྲུབ་པའི་འདི་རེད། བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བར་མི་རུང་ཡང་། རབ་བྱུང་དགེ་ཚུལ་དག་ལ་ནི་སྟེ་ཟེར་བ་རེད། ཡང་བསྐྱར་ཞུས་ན་ཆོས་ཅན་ཏེ། དེ་ནས་བར་མ་རབ་བྱུང་སྒྲུབ་པའི་སྐབས་དང་དགེ་ཚུལ་སྒྲུབ་པའི་སྐབས་སུ་ཆོས་ཅན་ཟེར་བ་ད་དེ་གོང་དེ་དགོས་ཡ་མ་རེད། དེ་ང་ཚོར་མཁོ་ཡ་ཡོད་མ་ཆོས་ཅན་དང་བྱས་ཙང་། བསྙེན་རྫོགས་བསྒྲུབ་བྱ་ནི་གསུམ་ལས་མང་བ་མི་རུང་ཡང་རབ་བྱུང་དགེ་ཚུལ་དག་ལ་ནི་སྟེ། བར་མ་རབ་བྱུང་སྒྲུབ་པའི་སྐབས་དང་དགེ་ཚུལ་སྒྲུབ་པའི་སྐབས་སུ་ཆོས་ཅན་ཟེར་བ་རེད། གསུམ་ལས་མང་བ་འཇུག་རུང་སྟེ། སྒྲུབ་མཁན་སྒྲུབ་ཡས་དེ་ནས་སྡོམ་པ་ཞུ་མཁན་གསུམ་ལས་མང་བ་བཞི་ལྔ་ལ་སོགས་པ་དུས་གཅིག་ཏུ་ཨ་ནི་སྒྲུབ་རུང་བ་ཡིན་ཏེ། སྒྲུབ་རུང་བ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། དེ་ནས་ཚོགས་ཀྱིས་ཚོགས་ལ་མི་ཆགས་པར་གསུངས་པ་སྟེ། དགེ་སློང་སྡོམ་པ་གནང་མཁན་དགེ་སློང་བཞི་ཡན་ཆད་ཀྱི་ཚོགས་པས། སྡོམ་པ་ཞུ་མཁན་མི་བཞི་ཡན་ཆད་ཀྱི་ཚོགས་པ་ལ་སྡོམ་པ་གནང་བ་ཡིན་ན། དེ་ནི་སྡོམ་པ་མི་ཆགས་སྡོམ་པ་མི་ཐུབ་གསུངས་པ་དེ་ག་རེ་རེད་ཟེར་ན། ལས་བརྒྱ་རྩ་གཅིག་པོ་ཁོ་ནའི་དབང་དུ་བྱས་རེད་ཟེར་ན། འདུལ་བ་ནས་ཨ་ནི་ལས་བརྒྱ་རྩ་101་གསུངས་པ་གང་རུང་གི་དབང་དུ་བྱས་པ་རེད་ཟེར། ད་ལྟ་ང་ཚོ་ཚོགས་ཀྱིས་ཚོགས་ལ་མི་ཆགས་པ་ཟེར་ཏེ། ད་ལྟ་སྡོམ་པ་ལ་དཔེ་སྦྱར་བ་རེད། དངོས་གནས་བྱས་ན་མ་རེད། འདི་སྦྱར་དགོས་མ་རེད། གང་ལྟར་དེ་རེད། ད་ཚོགས་ཀྱིས་ཚོགས་ལ་མི་ཆགས་པ་ད་འདི་པར་རྟགས་ཕྱིན་པ་རེད། ཚོགས་ཀྱིས་ཚོགས་ལ་ཟེར་ན། དེ་ནི་ལས་གནང་མཁན་དགེ་སློང་བཞི་ཡན་ཆད་ཀྱི་ཚོགས་པས། ལས་གནང་ས་དེ་ནི་དགེ་སློང་བཞི་ཡན་ཆད་ཀྱི་ཚོགས་པ་ལ་ཨ་ནི་འདུལ་བའི་ལས་ཅིག་གནང་བ་ཡིན་ན་ལས་དེ་མི་ཆགས་པར་གསུངས་པ་རེད། འདུལ་བའི་ནང་གསུངས་པ་དེ། ལས་བརྒྱ་རྩ་གཅིག་པོ་ཁོ་ནའི་དབང་དུ་བྱེད་ཕྱིར། ལས་བརྒྱ་རྩ་གཅིག་གང་རུང་དབང་དུ་བྱས་པ་རེད། བྱས་པ་ཡིན་པའི་ཕྱིར་དང་། གཉིས་ལ་དེ་དག་མེད་པའི་ཕྱིར་ཟེར་ན། གཉིས་ལ་དེ་དག་མེད་པའི་ཕྱིར་ཏེ། བར་མ་རབ་བྱུང་སྒྲུབ་པ་དང་སྒྲུབ་པའི་ལས་དང་། དགེ་ཚུལ་སྒྲུབ་པའི་ལས་དེ་ལས་བརྒྱ་རྩ་གཅིག་པོ་གང་རུང་མ་ཡིན་པའི་ཕྱིར་ཟེར་བའི་ཨ་ནི་པཎ་ཆེན་རིན་པོ་ཆེ་འདིའི་བར་དུ་བཞེད་པ་བཀོད་པ་རེད། ད་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་ཁོ་རང་གི་དགོངས་ན། དེ་ནས་ཚོགས་ཀྱིས་ཚོགས་ལ་མི་ཆགས་པའི་ལས་ཡིན་ན་བརྒྱ་རྩ་གཅིག་གང་རུང་ཡིན་པའི་ཁྱབ་པ་ཁས་བླངས་པ་རེད། ད་འདི་ནས་གསུངས་ན་ཚོགས་ཀྱིས་ཚོགས་ལ་ལས་མི་ཆགས་པ་ཟེར་རྒྱུ་དེ་ལས་ཡིན་ན་ བརྒྱ་རྩ་གཅིག་ཁོ་ནའི་དབང་དུ་བྱས་པའི་ཁྱབ་པ་ཡོད་མ་རེད། འདི་ན་ནི་མ་འདུས་པའི་ཚོགས་ཀྱིས་ཚོགས་ལ་མི་ཁྱབ་པ་ལས་མང་པོ་ཡོད་རེད་ཟེར་བ་རེད། འདི་ཡོད་རེད། འདི་ཡོད་རེད་ཟེར་བ་རེད། ད་དང་པོ་དེ་རེད། དེ་ག་སོ་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན། ཁྱེད་རང་ལྟར་བྱས་པ་ཡིན་ན་དེ་ནི། འདི་དང་པོ་དེ་འགྲེལ་བ་མ་རྒྱས་པ་ཅིག་པཎ་ཆེན་མ་ཁྱེད་རང་ལྟར་བྱས་པ་ཡིན་ན། དགེ་སློང་སྡོམ་པ་གནང་བའི་ཆོ་གའི་དངོས་གཞི་གསོལ་བཞིའི་ལས་གཅིག་པོ་མ་གཏོགས། ཨ་ནི་དེ་མིན་གྱི་དགེ་སློང་སྒྲུབ་པའི་ཆོ་གའི་སྐབས་སུ། ཨ་ནི་ལས་ཀ་མང་པོ་གནང་གི་ཡོད་རེད། མགོ་མཇུག་ལས་ཀ་དེ་ཐམས་ཅད་སྐབས་སུ་དེ་ནི་བསྒྲུབ་བྱ་གསུམ་ལས་མང་བ་འཇུག་ཆོག་པ་ཆགས་འགྲོ་ས་རེད་ཟེར་བ་རེད། འཇུག་ཆོག་པ་ཆགས་འགྲོ་གི་རེད། འཇུག་ཆོག་པ་ཆགས་འགྲོ་རྒྱུ་མཚན་ག་རེ་ཟེར་ན། དེ་ནས་ད་ལྟ་དེ་ལས་བརྒྱ་རྩ་གཅིག་གང་རུང་མ་ཡིན་པའི་རྒྱུ་མཚན་དེ་ཚོའི་སྟེང་དུ་ཡོད་རེད་ཟེར་བ་རེད། ད་ལྟ་ཁ་སང་འདི་བསྙེན་རྫོགས་ཀྱི་ག་སོ་རེད། འདི་སྐབས་ལ་བསྙེན་རྫོགས་ཆོ་གའི་སྐབས་ལ། ལས་བརྒྱ་རྩ་གཅིག་གི་ནང་ལོགས་ལ་མེད་ཁྱོག་གི་ལས་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ལ་དེ་ནས་བསྒྲུབ་བྱ་གསུམ་ལས་མང་བ་ཆགས་འགྲོ་འདུག་ཟེར་བཤད་དགོས་རེད། ད་འདི་ལ་འོ་ན་གསོལ་བཞིའི་ཆོ་ག་ལས་དང་པོ་ཁ་ཐུག་འགྲེལ་ན། འོ་ན་གསོལ་བཞིའི་ཆོ་ག་ལས། འོ་ན་གསོལ་བཞིའི་ཆོ་ག་ལས་མ་གཏོགས་བསྙེན་རྫོགས་ཆོ་གའི་སྐབས་གཞན་ལ་ཡང་དེ་དག་རུང་འགྱུར་ཏེ་རྒྱུ་མཚན་ཀུན་ཏུ་མཚུངས་ཕྱིར་རོ་སྟེ། འོ་ན་དེ་རུ་འོ་ན་དེ་ནས་བསྙེན་རྫོགས་ཀྱི་གསོལ་བཞིའི་ལས་མ་གཏོགས། ལས་ཁོ་ན་མ་གཏོགས། བསྙེན་རྫོགས་ཀྱི་ཆོ་གའི་སྐབས་སུ། བསྙེན་རྫོགས་ཀྱི་ཆོ་ག་གནང་བའི་སྐབས་སུ། དེ་ནས་མཁན་པོས་ལས་གྲལ་དུ་ལས་སློབ་བསྐོས་པ་དང་། གསང་སྟོན་བསྐོ་བ་ལ་སོགས་པའི་ལས་ཀ་དེ་ཚོ་ཐམས་ཅད་ལ་ཡང་དེ་དག་རུང་འགྱུར་ཏེ་ཟེར་ན། བསྒྲུབ་བྱ་དེ་དག་ཐམས་ཅད་བསྒྲུབ་བྱ་གསུམ་ལས་མང་བ་ཨ་ནི་རུང་བ་ཆགས་འགྲོ་གི་འདུག་ཟེར། རུང་བ་ཆགས་འགྲོ་ག་རེ་ཟེར་ན། རྒྱུ་མཚན་ཀུན་ཏུ་ཕྱིར་རོ་ཟེར་ཏེ། ད་ལྟ་དགེ་སློང་གསོལ་བཞིའི་ལས་ཀྱི་དངོས་གཞིའི་ཆོ་གའི་སྐབས་སུ་མཁན་པོས་དེ་ལས་གྲལ་དུ་ལས་སློབ་བསྐོ་བ་དང་གསང་སྟོན་བསྐོ་བ་ལ་སོགས་པ་འདི་ཚོ་ཐམས་ཅད་བརྒྱ་རྩ་གཅིག་གི་ནང་ལ་ཡོད་མ་རེད། འདི་རྒྱུ་མཚན་དེ་བསྐལ་པའི་བར་དུ་མཚུངས་འགྲོ་གི་འདུག་ཟེར་གི་རེད། ད་ང་ཚོ་ཐལ་འགྱུར་འགྲེལ་བཤད་ན་དེ་རེད་བྱ་བ་རེད། འོ་ན་དངོས་གཞི་གསོལ་བཞིའི་ལས་མ་གཏོགས་བསྙེན་རྫོགས་ཆོ་གའི་སྐབས་གཞན་ལ་ཡང་ཟེར་ན་ཆོས་ཅན། དེ་དག་རུང་འགྱུར་ཏེ་ཟེར་ཐལ་བ། རྒྱུ་མཚན་ཀུན་ཏུ་མཚུངས་ཕྱིར་རོ་ཟེར་ན་རྟགས་རེད། འོ་ན་དངོས་གཞི་གསོལ་བཞིའི་ལས་ཁོ་ན་མ་གཏོགས་བསྙེན་རྫོགས་ཆོ་གའི་སྐབས་གཞན་ལ་ཡང་སྟེ། འོ་ན་བསྙེན་རྫོགས་ཀྱི་གསོལ་བཞིའི་ལས་ཁོ་ན་མ་གཏོགས། མཁན་པོས་ལས་གྲལ་དུ་ཨ་ནི་ལས་སློབ་གསར་དུ་བསྐོ་བ་དང་གསང་སྟོན་གསར་དུ་བསྐོ་བ་ལ་སོགས་པའི་དེ་ནི་གནས་སྐབས་ཐམས་ཅད་ཀྱི་སྐབས་སུ་ཆོས་ཅན། ལ་སོགས་པའི་གནས་སྐབས་ཐམས་ཅད་སྐབས་སུ་ཆོས་ཅན། དེ་དག་རུང་འགྱུར་ཏེ་སྟེ། བསྒྲུབ་བྱ་གསུམ་ལས་མང་བ་འཇུག་རུང་བར་ཐལ་ཟེར་བ་ག་རེ་ཟེར་ན། རྒྱུ་མཚན་ཀུན་ཏུ་མཚུངས་ཕྱིར་རོ་སྟེ། ཨ་ནི་དེ་ནས་ལས་སློབ་གསར་དུ་བསྐོས་པ་དང་གི་ལས། གསང་སྟོན་གསར་དུ་བསྐོས་པའི་ལས་ལ་སོགས་པ་དེ་དག་ལས་བརྒྱ་རྩ་གཅིག་པོ་གང་རུང་མ་ཡིན་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། དེ་ནས་ད་པཎ་ཆེན་པ་ཁྱེད་རང་དགོངས་ན། ཚོགས་ཀྱིས་ཚོགས་ལ་མི་ཆགས་པའི་ལས་ཡིན་ན་101་གང་རུང་ཡིན་པའི་ཁྱབ་པ་ཁས་ལེན་གྱི་འདུག་སྟེ། འདི་ཁྱབ་པ་ཡོད་མ་རེད་གསུངས་པ་རེད། འདི་མང་པོ་ད་དུང་མང་པོ་ཡོད་རེད་གསུངས་པ་རེད། འདུལ་བར་གསུངས་པའི་ལས་ལ་ནི་བརྒྱ་རྩ་གཅིག་ཏུ་མ་ངེས་ཏེ། རབ་བྱུང་ཞུ་བ་ལ་སོགས་ལ་ཡང་ལས་སུ་གཞུང་ལས་གསུངས་ཕྱིར་རོ་ཟེར། དེ་ནས་འདུལ་བར་ཟེར་ན་འདུལ་བའི་ནང་དུ། དེ་ནས་ག་སོ་རེད། ཚོགས་ཀྱིས་ཚོགས་ལ་མི་ཆགས་པར་གསུངས་པའི་ལས་དེ་ལ་ནི་བརྒྱ་རྩ་གཅིག་ཏུ་མ་ངེས་ཟེར་ན་101་ཏུ་གྲངས་ངེས་ཀྱི་མ་རེད་ཟེར་བ་རེད། ད་དུང་མང་པོ་ཡོད་རེད། དཔེར་ན། རབ་ཏུ་བྱུང་བ་ཞུ་བ། དཔེར་ན་རབ་བྱུང་རབ་ཏུ་དགེ་འདུན་གྱི་ཚོགས་ལ། དེ་ནས་བསྒྲུབ་བྱ་འདི་ལ་རབ་བྱུང་གི་སྡོམ་པ་གནང་རོགས་གྱིས་ཟེར་ན་གསོལ་བ་འདེབས་པའི་སྐབས་ལ་སོགས་པ་ཐམས་ཅད་ཀྱང་། ལ་སོགས་པའི་ལས་ཐམས་ཅད་ཀྱང་ཚོགས་ཀྱིས་ཚོགས་ལ་མི་ཆགས་པའི་ལས་ཡིན་པར་ཨ་ནི་འདུལ་བའི་གཞུང་ལས་མངོན་སུམ་དུ་གསུངས་པའི་ཕྱིར་རོ་ཟེར་བ་རེད། འོ་འདི་རེད། འདུལ་བར་གསུངས་པའི་ལས་ལ་ནི་བརྒྱ་རྩ་གཅིག་ཏུ་མ་ངེས་ཏེ་ཟེར་ན། འདུལ་བར་ཟེར་ན་འདུལ་བའི་ནང་དུ། ཚོགས་ཀྱིས་ཚོགས་ལ་མི་ཆགས་པར་གསུངས་པའི་ལས་དེ་ལ་ནི་བརྒྱ་རྩ་གཅིག་ཏུ་མ་ངེས་ཟེར་ན་101་ཏུ་གྲངས་ངེས་པའི་ཁྱབ་པ་ཡོད་མ་རེད། དཔེར་ན་རབ་བྱུང་ཞུ་བ་སྟེ་ཨ་ནི་དགེ་འདུན་ལ་བསྒྲུབ་བྱ་འདི་ལ་རབ་བྱུང་གི་སྡོམ་པ་གནང་རོགས་གྱིས་ཟེར་ཞུ་བ་ལ་སོགས་པའི་ལས་དེ་ཡང་། ཚོགས་ཀྱི་ཚོགས་ལ་མི་ཆགས་པའི་ལས་ཡིན་པར་འདུལ་བའི་གཞུང་ལ་མངོན་སུམ་དུ་གསུངས་པའི་ཕྱིར་རོ་ཟེར་བ་རེད། དེ་ནས་ད་ཐལ་འགྱུར་རིགས་བཤད་པ་ཡིན་ན་ནི་འདུལ་བར་གསུངས་པའི་ལས་ན་ནི་ཟེར་ན་ཆོས་ཅན། བརྒྱ་རྩ་གཅིག་ཏུ་མ་ངེས་ཏེ་ཟེར་ན་ཐལ་བ་རབ་བྱུང་ཞུ་བ་ལ་སོགས་ལ་ཡང་ལས་སུ་གཞུང་ལས་གསུངས་ཕྱིར་རོ་ཟེར་བ་དུ་རྟགས་རེད། ཨ་ནི་འདུལ་བར་གསུངས་པའི་ལས་ལ་ནི་སྟེ། ཚོགས་ཀྱི་ཚོགས་ལ་ལས་མི་ཆགས་པར་གསུངས་པའི་ཨ་ནི་ལས་ལ་ཆོས་ཅན་ཟེར་བ་རེད། བརྒྱ་རྩ་གཅིག་ཏུ་མ་ངེས་ཏེ་སྟེ། 101གང་རུང་དུ། 101གང་རུང་ཡིན་པའི་ཁྱབ་པ་མེད་པར་ཐལ་ཟེར་བ་རེད། གྲངས་ཁྱབ་པ་མེད་པར་ཐལ། ག་རེ་ཟེར་ན་རབ་བྱུང་ཞུ་བ་ལ་སོགས་ལ་ཡང་ལས་སུ་ཀུན་ཏུ་གསུངས་ཕྱིར་རོ་སྟེ། དགེ་འདུན་གྱི་ཚོགས་ལ་སྒྲུབ་བྱེད་འདི་ལ་རབ་བྱུང་གི་སྡོམ་པ་གནང་རོགས་གྱིས་ཟེར་ནས་གསོལ་བ་འདེབས་པ་ལ་སོགས་པ་ཡང་ཚོགས་ཀྱི་ཚོགས་ལ་ལས་མི་ཆགས་པའི་ལས་ཡིན་པར་འདུལ་བའི་གཞུང་ལ་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། དེ་ནས་ཐ་མ་དེ་པཎ་ཆེན་རིན་པོ་ཆེ་གིས་དེ་ལ་པཎ་ཆེན་རིན་པོ་ཆེ་གིས་ད་ཁྱེད་རང་ཤེས་ནས་མ་ཤེས་ཀྱི་བསྟན་པ་བཤིག་མཁན་ཅིག་རེད་འདུག་ཟེར་ནས་ཞུ་གོ་དེ་ནི་མ། ད་ག་རེ་ཡིན་ནི་མེད་ན་ད་པཎ་ཆེན་རིན་པོ་ཆེ་ཡིན་ནའི་རེད་མེད་ནའི་རེད། ཁྱེད་རང་གི་བསྟན་པ་བཤིག་གི་འདུག་ཞུ་གོ་དེ་མི་འདི་ནི་རྗེ་བཙུན་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏའི་ཉན་ཐོས་སྡེ་པ་ནུབ་ཀྱི་གཟུགས་བརྙན་ཙམ་གྱིས་སྣང་བའི་དཔེར་རབ་བྱུང་གང་ཟག་གསུམ་ལས་ནི་མང་བ་མི་འཇུག་བཀོད་གྱུར་ཀྱང་། ད་ནི་ང་ནི་མ་རེད་ད་རེད། ད་ནི་འདི་ལའང་འགལ་བར་སྣང་། ཀྱེ་མ་བསྟན་པ་འདི་ལྟར་གྱུར་ཟེར་ན། བསྟན་པ་ཟེར་དེ་བའུ་ས་དུ་བཏགས་ན་བསྟན་ཏེ་ར་འདི་ཀམ་པུ་ཊར་པར་མ་དེ་ར་བསྟན་འདུག་བ་དེ་མ་རེད། ས་བསྟན་རེད། ད་ནི་ཟེར་ན་ང་ནི་མ་རེད། ད་ནི་འདི་ལའང་འགལ་བར་སྣང་། ཀྱེ་མ་འཇིག་བསྟན་པ་འདི་ལྟར་གྱུར་བར་དུ་རེད། བྱས་ཙང་འདི་ནི་ཟེར་ཏེ་ད་ང་དང་པོ་ཁ་བསྡུ་བཤད་རེད། འདི་ནི་ཟེར་དུས། བར་མ་རབ་བྱུང་སྒྲུབ་པའི་སྐབས་དང་དེ་ནས་དགེ་ཚུལ་སྒྲུབ་པའི་སྐབས་སུ། སྒྲུབ་པའི་དེ་གསུམ་ལས་ལྷག་པ་ལ་དུས་གཅིག་ཏུ་སྡོམ་པ་མི་གནང་བའི་ཕྱག་སྲོལ་ཅིག་བོད་ལ་དེ་ནས་ཡོད་པ་འདི་ནི་ཟེར་བ་འདི་ནི། དེ་ནས་རྗེ་བཙུན་བསོད་ནམས་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏས། ཉན་ཐོས་ཀྱི་བསྟན་པ་ནུབ་གྱུར་ཀྱང་ཟེར་ན་ད་བོད་ལ་འདུལ་བའི་བསྟན་པ་དེ། ཆ་ཚང་འདུལ་བའི་བསྟན་པ་ངོ་མ་དེ་ནུབ་ཚར་བ་རེད་དེ། གཟུགས་བརྙན་ཙམ་ཞིག་སྣང་བའི་དཔེ། ད་བོད་ལ་འདུལ་བའི་བསྟན་པ་གཟུགས་བརྙན་ཙམ་ཞིག་འདུག་ཟེར་བ་རེད། འདིའི་དཔེ་ག་རེ་རེད་ཟེར་ན། གང་ཟག་གསུམ་ལས་ནི་མང་བ་མི་འཇུག་བཀོད་གྱུར་ཀྱང་སྟེ། འདིའི་དཔེ་དེ་རབ་བྱུང་སྒྲུབ་པའི་སྐབས་དང་བར་མ་རབ་བྱུང་སྒྲུབ་པའི་སྐབས་སུ། དུས་གཅིག་ཏུ་བསྒྲུབ་བྱ་གང་ཟག་གསུམ་ལས་མང་བར་མི་སྒྲུབ་པའི་ཕྱག་སྲོལ་དེ་རེད་ཅེས་དཔེ་ལ་བཀོད་པ་ཡིན་ན་ཡང་། ད་ནི་འདི་ལ་ཡང་འགལ་བར་སྣང་། དུས་ད་ནི་དེ་ནི་འདི་ལ་ཡང་འགལ་བར་སྣང་ཟེར་ནས། ད་ཕྱག་སྲོལ་འདི་ལ་ཡང་ཕྱག་སྲོལ་འདི་ལ་ཡང་འདི་ལ་ཕྱག་སྲོལ་འདི་ཡང་ཕྱག་སྲོལ་འདི་ལ་ཡང་འདིའི་ས་མཚམས་ལས་བརྒལ་ནས་ཁྱེད་རང་གིས་དེ་ནི་བར་མ་རབ་བྱུང་དང་དེ་ནི་དགེ་ཚུལ་གཉིས། སྒྲུབ་པའི་གཉིས་ལས་ཀ་གཉིས་དེ་དུས་གཅིག་ཏུ་དེ་ནི་གང་ཟག་གསུམ་ལས་ལྷག་པ་ལ་དེ་ནི་སྒྲུབ་ན་རུང་ཅེས་ཁྱེད་རང་གིས་ཨ་ནི་ཕྱག་ལས་གནང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཀྱེ་མ་ད་ཐུགས་ཕམ་པའི་སྐད་རེད། ཀྱེ་མ་བསྟན་པ་འདི་ལྟར་གྱུར་ཟེར་ན་ད་འདུལ་བའི་བསྟན་པ་དེ་འདི་འདྲའི་ཆགས་ཚར་བ་རེད་ཟེར་བ། ད་ག་རེ་དངོས་གནས་མེད་པ་རེད། གཟུགས་བརྙན་མེད་པ་རེད། དེ་ད་ག་འདུལ་བའི་བསྟན་པ་མེད་པ་གཅིག་པ་ད་མདོར་ན་འདུལ་བའི་བསྟན་པ་མེད་པ་རེད་ཟེར་བ་རེད། ཀྱེ་མ་འདི་ལྟར་བསྟན་པ་འདི་ལྟར་གྱུར། གཟུགས་བརྙན་བསྟན་པ་ངོ་མ་དེ། ཆོས་ཀྱི་ས་བོན་ཞུགས་པའི་སྐབས་སུ་མེད་པ་རེད་དེ། གཟུགས་བརྙན་གཅིག་པ་རེད། གཟུགས་བརྙན་དེ་ཤངས་མཆོད་རྟེན་མེད་པ་བཟོས་ཤེས་དུས། ད་འདི་འདྲ་ཆགས་ཚར་བ་རེད་ཟེར་བ་དང་དེ་དེ་བྱ་དེ་དེ་ནི་བློ་ཕམ་ཡས་མ་གཏོགས་གཞན་འགའ་བསྡད་ཡོད་མ་རེད་ཟེར་བ་རེད། འོ་འདི་རེད། ད་འདི་ལ་ལྟག་ཆོད་འདོད་ན་འདི་རེད་བྱས་ན། དེ་ནས། ད་ནི་དེ་འདི་རེད། འདི་ག་སོ་རེད། ད་ནི་འདི་ལ་འགལ་བར་འདི་ལ་ཡང་འགལ་བར་སྣང་ཟེར་ན་ཆོས་ཅན། ད་ནི་ཀྱེ་མ་ངེས་ལས་ཁྱོད་ནི་ཀྱེ་མ་འདི་ལ་ཡང་འགལ་བར་སྣང་ཟེར་ཡ་ཁྱེད་ཅེས་དང་པོ་ཀྱེ་མ་ཡ་ཁྱེད་འོ་ནི་ཀྱེ་མ་འདི་ལ་ཡང་འགལ་བར་སྣང་ཟེར་ན་ཆོས་ཅན། ད་ནི་བསྟན་པ་འདི་ལྟར་གྱུར་ཟེར་ན་ཐལ་བ། དེ་ནི་འདི་ནི་རྗེ་བཙུན་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏའི་ཉན་ཐོས་བསྟན་པ་ནུབ་གྱུར་ཀྱང་གཟུགས་བརྙན་ཙམ་གྱིས་སྣང་བའི་དཔེར། རབ་བྱུང་གང་ཟག་གསུམ་ལས་ནི་མང་བ་མི་འཇུག་བཀོད་གྱུར་ཀྱང་ད་མི་འཇུག་བཀོད་ཀྱང་། དེ་ནི་བཀོད་གྱུར་ཀྱང་། བཀོད་གྱུར་ཀྱང་བར་དུ་རེད། བཀོད་གྱུར་ཀྱང་བར་དུ་དེ་ནི་རྟགས་རེད། བྱས་ཙང་ད། དེ་ནི་ཀྱེ་མ་འདི་ལ་ཡང་འགལ་བར་སྣང་སྟེ་སྟེ། དེ་ནི་ད་ཀྱེ་མ་ཟེར་ན་ད་སེམས་ཕམ་པ་ལ་ཟེར་བ་རེད། དེ་ནི་ བསྡུས་བསྟན་པའི་གཟུགས་བརྙན། བར་མ་རབ་བྱུང་ལྟ་བུའམ་དགེ་ཚུལ་ལྟ་བུ་སྒྲུབ་པའི་སྐབས་སུ། དུས་གསུམ་ལས་ལྷག་པ་འགྲོ་གི་མི་འདུག་ཟེར་བའི་སྐད་ཆ་དེ་གི་ལམ་སྲོལ་དེ་ཕར་གཡུགས་ནས། དེ་ནས་རབ་བྱུང་བར་མ་རབ་བྱུང་སྒྲུབ་པའི་སྐབས་དང་དགེ་ཚུལ་སྒྲུབ་པའི་སྐབས་སུ་བསྒྲུབ་བྱ་གསུམ་ལས་མང་བ་དུས་གཅིག་ཏུ་སྒྲུབ་པའི་ལག་ལེན་བྱེད་པ་འདི་ནི་ཆོས་ཅན་ཟེར། ད་འདི་ནི་ཟེར་དུས་ད་ང་ཚོ་ཤུགས་རྒྱག་ས་བྱེ་བྲག་འདི་ནི་ཆོས། འདི་ལས་ཀ་འདི་ཆོས་ཅན་ཟེར་བ་རེད། མདོར་ན་ད་འདི་རེད། ག་སོ་རེད། འདི་ལ་ཡང་འགལ་བར་སྣང་། ཀྱེ་མ་ཀྱེ་མ་འདི་ལ་ཡང་འགལ་བར་སྣང་སྟེ། ཡང་བསྐྱར་ཞུས་ན་ད་སེམས་ཕམ་པ་ལ་ཟེར་བ་རེད། དེ་ནས་བར་མ་རབ་བྱུང་སྒྲུབ་པའི་སྐབས་དང་དགེ་ཚུལ་སྒྲུབ་པའི་སྐབས་སུ་བསྒྲུབ་བྱ་གསུམ་ལས་མང་བ་དུས་གཅིག་ཏུ་སྒྲུབ་པའི་ཕྱག་ལེན་ས་སྐྱ་པཎ་ཆེན་ཤཱནྟི་ཆོས་ལྡན་ཁྱེད་རང་གིས་བྱས་པ་འདི་ནི་ཆོས་ཅན་ཟེར་བ་རེད། ཆོས་ཅན། བསྟན་པ་འདི་ལྟར་གྱུར་ཏེ། ཉན་ཐོས་ཀྱི་བསྟན་པའི་གཟུགས་བརྙན་ཙམ་ཡོད་པ་དེའང་ཆ་ཚང་ཁྱེད་ཀྱིས་མེད་པར་བྱས་ཚར་བ་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འདི་ནི་རྗེ་བཙུན་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏས་ཉན་ཐོས་བསྟན་པ་ནུབ་གྱུར་ཀྱང་གཟུགས་བརྙན་ཙམ་གྱིས་སྣང་བའི་དཔེར་ཏེ། དེ་ནས་བར་མ་རབ་བྱུང་སྒྲུབ་པའི་སྐབས་དང་ནི་འདི་ནི། ད་འདི་རེད། འདི་ནི་རྗེ་བཙུན་རྩེ་མོ་དང་། དཔལ་ལྡན་ས་སྐྱའི་པཎྜི་ཏས་ཉན་ཐོས་བསྟན་པ་གཟུགས་བརྙན་ཙམ་སྣང་བའི་དཔེར་ཏེ་ཟེར་དགོས་རེད། དེ་ནས། རྗེ་བཙུན་བསོད་ནམས་རྩེ་མོ་དང་འཇམ་མགོན་ས་སྐྱ་པཎ་གཉིས་ཀྱིས་ཉན་ཐོས་ཀྱི་བསྟན་པ་ནུབ་ཚར་བ་རེད། འདུལ་བའི་བསྟན་པ་ནུབ་ཚར་བ་རེད་དེ། ད་གཟུགས་བརྙན་ཙམ་བསྡད་འདུག་ཞེས་པའི་དཔེ་ལ་ཟེར་བ་རེད། འདི་འདྲ་བྱས་ནས། འདི་ལ་འདི་ནི་རྗེ་བཙུན་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏས་ཉན་ཐོས་བསྟན་པ། ཉན་ཐོས་བསྟན་པ་ཟེར་ཏེ། འདུལ་བའི་བསྟན་པ་ཟེར་བ་རེད། བོད་ཀྱི་འདུལ་བའི་བསྟན་པ། བོད་ཀྱི་འདུལ་བའི་བསྟན་པ་དེ་ཁོ་ཚོའི་སྐབས་ལ་ནུབ་ཚར་བ་ཡིན་ས་རེད། ད་གཟུགས་བརྙན་ཅིག་བསྡད་ཡོད་ས་རེད། གཟུགས་བརྙན་གྱི་དཔེར་བརྗོད་དེ་ད་ལྟ་འདི་རེད། བོད་ལ་འདུལ་བའི་བསྟན་པའི་གཟུགས་བརྙན་གྱི་དཔེ་འདི་གཅིག་པོ་མ་རེད། གཟུགས་བརྙན་གྱི་དཔེར་བརྗོད་དེ། དེ་ནས་གཟུགས་བརྙན་དཔེར་བརྗོད་མང་པོ་ཡོད་རེད་པས། གྲྭ་པ་ཡིན་ཟེར་གྲྭ་ཆས་གོན། སྐྲ་གཏུབ་ཅིག་མགོ་རིལ་བཟོས་པ་ལ་སོགས་པ་དང་། དེ་ནས་གཟན་དམར་པོ་གོན་པ་ལ་སོགས་པ་དང་། དེ་འདྲས་དེ་མང་པོ་ཡོད་རེད། གཟུགས་བརྙན་དཔེར་བརྗོད་དེ། དེ་གཅིག་འདི་རེད་ཟེར་བ་རེད། བྱས་ཙང་། འདི་ནི་ས་སྐྱའི་ད་འདི་ལ། འོ་ད་དེ་ཡིན་དུས་གང་ལ། གང་ལྟར། ཀྱེ་མ་འདི་ལ་ཡང་འགལ་བར་སྣང་སྟེ་ཟེར་བ་རེད། དེ་ནས་ཀྱེ་མ་འདི་ལ་ཡང་འགལ་བར་སྣང་སྟེ། ད་ཆོས་ཅན་རེད། དེ་ནས་སེམས་ཕམ་པ་ཅིག་ལ། ཉན་ཐོས་ཀྱི་བསྟན་པའི་གཟུགས་བརྙན་རེད་ཟེར་བའི་ས་མཚམས་དེ་ལས་བརྒལ་ནས། དེ་ནས་པཎ་ཆེན་ཁྱེད་ཀྱིས་བར་མ་རབ་བྱུང་སྒྲུབ་པའི་སྐབས་སུ་གསུམ་ལས་མང་བ་སྒྲུབ་པ་དང་། དགེ་ཚུལ་སྒྲུབ་པའི་སྐབས་གསུམ་ལས་མང་བ་སྒྲུབ་པའི་ཕྱག་ལེན་བྱེད་པ་འདི་ནི་ཆོས་ཅན་ཟེར་བ་རེད། དེ་ནི། ད་ནི་བསྟན་པ་འདི་ལྟར་གྱུར་ཏེ། ཉན་ཐོས་ཀྱི་བསྟན་པའི་གཟུགས་བརྙན་ཙམ་ཡོད་པ་དེའང་ཆ་ཚང་ཁྱེད་ཀྱིས་བཤིག་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འདི་ནི་ས་སྐྱའི་པཎྜི་ཏས། འདི་ནི་རྗེ་བཙུན་རྩེ་མོ་དང་དཔལ་ལྡན་ས་སྐྱའི་པཎྜི་ཏས་ཉན་ཐོས་བསྟན་པ་ནུབ་ཀྱང་གཟུགས་བརྙན་ཙམ་གྱིས་སྣང་བའི་དཔེར་ཏེ། ཨ་ནི་རྗེ་བཙུན་བསོད་ནམས་རྩེ་མོ་དང་འཇམ་མགོན་ས་སྐྱའི་པཎྜི་ཏས། ཉན་ཐོས་འདུལ་བའི་བསྟན་པ་ད་བོད་ལ་ཆ་ཚང་ནུབ་ཚར་འདུག་སྟེ། ད་འདུལ་བའི་བསྟན་པའི་གཟུགས་བརྙན་ཙམ་གྱིས་བསྡད་འདུག་ཞེས་པའི་དཔེར་བརྗོད་ལ། རབ་བྱུང་གང་ཟག་གསུམ་ལས་ནི། མང་བ་མི་སྤྱོད་བཀོད་གྱུར་ཀྱང་སྟེ། དེ་ནས་དགེ་སློང་དགེ་ཚུལ་སྒྲུབ་པའི་སྐབས་དང་བར་མ་རབ་བྱུང་སྒྲུབ་པའི་སྐབས་སུ། གསུམ་ལས་མང་བ་དུས་གཅིག་ཏུ་སྒྲུབ་པའི་སྲོལ་མེད་པ་རེད་ཞེས་བཀོད་ན་ཡང་། ད་པཎ་ཆེན་རིན་པོ་ཆེ་གིས་གསུམ་ལས་མང་བ་མི་དགོས་པའི་དེ་མི་དགོས་པའི་ཕྱག་སྲོལ་དེ་ཡང་ཆ་ཚང་ཁྱེད་རང་གིས་གསུམ་ལས་ལྷག་པ་བསྒྲུབས་ནས་བཤིག་ཚར་བའི་ཕྱིར་རེད་ཟེར་བ་འདི་བར་དུ་རེད། ད་དེ་ནས་ཐ་མ་ད་རེད། ས་བཅད་མ་ནོར་བའི་གནད་བསྟན་པ་ཟེར་ཏེ་ས་བཅད་གསུམ་པ་རེད། དེས་ན་བྱང་ཆུབ་རྒྱུར་གྱུར་པའི་སོ་ཐར་ཉམས་སུ་ལེན་འདོད་ན། ཡང་ན་ཉན་ཐོས་འདུལ་བ་ལས་ཇི་ལྟར་གསུངས་པ་ཉམས་སུ་ལོངས། འདི་ཉིད་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་ན་བྱང་སེམས་སྡོམ་པར་འགྱུར་བས། ཡང་ན་ཐེག་པ་ཆེན་པོ་ལ་འཇུག་པའི་སྐྱབས་འགྲོའི་སྡོམ་པ་ལ་བྱང་ཆུབ་བར་དུ་བསླབ་པའི་གཞི། ལྔ་ཆར་འཛིན་པ་ཐོབ་པའམ་དོན་ཞགས་རྟོགས་པ་ནི་ཞེས་པའི་ཉིན་ཞག་སོ་སོར་ཉམས་སུ་ལོངས་ཞེས་པ་སྟེ་ཟེར་བ་རེད། དེ་ནས་ད་གཞན་ལུགས་ནོར་བ་ལུང་རིགས་ཀྱིས་བཀག་ཟིན་པ་རྒྱུ་མཚན་དེས་ན། ཨ་ནི་དེང་སང་བྱང་ཆུབ་རྒྱུར་གྱུར་པའི་སྟེ། ཐར་པ་ཐོབ་པའི་རྒྱུ་ཡིན་མཁན་སོ་ཐར་གྱི་སྡོམ་པ་ཉམས་སུ་ལེན་པར་འདོད་པ་ཡིན་ན། ཨ་ནི་འོག་ནས་ཞུས་པའི་སོ་ཐར་གྱི་སྡོམ་པ་དེ་ཚོ་ལེན་དགོས་ཀྱི་རེད་ཟེར་བ་རེད། ཡང་ན་ཉན་ཐོས་འདུལ་བ་ལས། ཡང་ན་ཉན་ཐོས་ཀྱི་འདུལ་བ་ལས་ཇི་ལྟར་གསུངས་པའི་ཆོ་ག་ལས་ ཐོབ་པའི་སོ་ཐར་རིགས་བརྒྱད་པོ་གང་རུང་ཉམས་སུ་ལོངས། ཉམས་ལེན་བྱེད་དགོས་ཀྱི་རེད། དེ་བྱས་པ་ཡིན་ན་ཡང་བྱང་ཆུབ་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། ཨ་ནི་ད་ཉན་ཐོས་ཀྱི་འདུལ་བ་ལས་ཇི་ལྟར་གསུངས་པའི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་རིགས་བརྒྱད་པོ་འདི་ཉིད་གལ་སྲིད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཡིན་ན། ད་དེ་བྱང་ཆུབ་སེམས་དཔའི་སྡོམ་པར་གྱུར་འགྲོ་གི་རེད་ཟེར་དངོས་སུ་བཤད། ཤུགས་ལ་སོ་སོ་ཐེག་ཆེན་སོ་སོ་ཐར་པ་ཆགས་འགྲོ་གི་རེད་ཟེར་བཤད་སོང་རེད། ཡང་ན་ཐེག་པ་ཆེན་པོ་ལས་ཐེག་པ་ཆེན་པོའི་གཞུང་ལས་འབྱུང་བ་ཐེག་པ་ཆེན་པོའི་གཞུང་ལས་བཤད་པའི་སྐྱབས་འགྲོ་སྟེ་སྐྱབས་སུ་འགྲོ་བའི་སྡོམ་པ་ལ། དུས་བྱང་ཆུབ་ཀྱི་བར་དུ་རྩ་བ་བཞི་དང་ཆང་སྤངས་པའི་བསླབ་པའི་གཞི་ལྔ་ཆར་འཛིན་པའི་དེ་ནས་སོ་སོ་ཐར་པ་ཉམས་སུ་ལེན་ན་ཡང་འགྲིག་གི་རེད་ཟེར་དགོས་རེད། ཡང་ན་སྤྱན་རས་གཟིགས་ཀྱི་རྒྱུད་དོན་ཞགས་རྟོག་པ་ནས་བཤད་པའི་ཉིན་ཞག་གཅིག་པའི་གསོ་སྦྱོང་ཉམས་སུ་ལོངས་ཉམས་ལེན་བྱས་ན་ཡང་འགྲིག་གི་རེད། དེ་རྣམས་ལ་དཀའ་ལས་བརྒྱབ་ནས་བརྩོན་འགྲུས་བྱས་ནས་ཉམས་སུ་ལེན་དགོས་ལེན་ན་དམིགས་ཡུལ་ལྟར་དུ་བྱང་ཆུབ་ཐོབ་ཀྱི་རེད་ཟེར་དགོས་རེད། སོ་སོ་ཐར་པའི་སྡོམ་པའི་སྐབས་དེ་གཉིས་པའོ་ཟེར་བ་ད་གཉིས་པའོ་བཤད་པ་རེད། ད་འདི་ནས་འོག་ལ་ད་ས་བཅད་གཉིས་པ་རེད། དེ་ནས་བྱང་སེམས་ཀྱི་སྡོམ་པའི་སྐབས་རེད། སྐབས་དེ་གཉིས་པའོ། སྐབས་དེ་གཉིས་པའོ་ད་ལྟ་གི་དེ་བྱེད་རྒྱུ་རེད། སྐབས་དེ་གཉིས་པ་ཡིན། འོ་ད་གང་ལྟར་འདི་འོག་ལ་ལྟ་རྒྱུ་བྱེད་རྒྱུ་ན། གཉིས་པ་བྱང་སེམས་ཀྱི་སྡོམ་པའི་སྐབས་ལ་བཞི། བྱང་སེམས་སྡོམ་པ་བཤད་པ་ལ་ས་བཅད་བཞི། རྣམ་གཞག་སྤྱིར་བསྟན། ཉམས་ལེན་གྱི་གཙོ་བོ་ངོས་བཟུང་། དེ་ལ་ལོག་པར་རྟོག་པ་དགག་གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་རེད། དེ་ནང་ནས་རྣམ་གཞག་སྤྱིར་བསྟན་པ་ཟེར་དང་པོ་བཤད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཕ་རོལ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལས་ཐོབ་པའམ་གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་དེ་ལ་ཐོབ་ཀྱང་རུང་། ཐོབ་ཀྱང་རུང་ཅེས་ཐོབ་ཀྱང་རུང་། འོ་རེད། ད་དང་པོ་དེ་རེད་བ། ཁ་སོ་རེད། ས་བཅད་དེ། རྣམ་གཞག་སྤྱིར་བསྟན་པ། ཉམས་ལེན་གྱི་གཙོ་བོ་ངོས་བཟུང་བ། དེ་ལ་ལོག་རྟོག་དགག་པ་ཟེར་ཏེ། རྣམ་གཞག་སྤྱིར་བསྟན་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཕ་རོལ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལས་ཐོབ་པའམ། གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་དེ་ལ་ཐོབ་ཀྱང་རུང་། སྨོན་འཇུག་སེམས་བསྐྱེད་ཐོབ་ནས་ནི་ཚུལ་ཁྲིམས་བསླབ་པ་རྣམ་པ་གསུམ། བསྲུང་བ་ཉམས་ལེན་དངོས་གཞི་ཡིན་ཟེར་འདི་བར་དུ་བཤད་པ་རེད། ད་ཁ་ཐུག་འགྲོ་ན། ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་བྱང་སྡོམ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་དེ་བྱང་སྡོམ་དེ། ཡང་ན་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་སྲོལ་འབྱེད་གཉིས་ལས་ཐོབ་པའམ་སྟེ། དབུ་སེམས་ཀྱི་ཆོ་ག་དབུ་སེམས་ཀྱི་སེམས་བསྐྱེད་ཆོ་ག་གང་རུང་ལས་ཐོབ་པའམ་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་བྱང་སྡོམ་རེད། ཕ་རོལ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལས་ཐོབ་པའམ་ཟེར་ན། དབུ་སེམས་ཀྱི་སེམས་བསྐྱེད་ཆོ་ག་གང་རུང་ལས་ཐོབ་པའམ་ཟེར་བ་རེད། ད་དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ནི་སྟེ། བྱང་སྡོམ་དེ་འབྱུང་ས་ཡང་ན་ཕ་རོལ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལས་ཐོབ་པའམ་སྟེ། དེ་དབུ་སེམས་ཀྱི་སེམས་བསྐྱེད་ཆོ་ག་གང་རུང་ལས་ཐོབ་པའམ། ཡང་ན་གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་དག་ལས་ཐོབ་ཀྱང་རུང་སྟེ། གསང་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལས་ཐོབ་པ་ཡིན་ན་ཡང་འགྲིག་གི་རེད་ཟེར་བ་རེད། གང་ལྟར། དེ་ནས་བྱང་སྡོམ་ཐོབ་ན་སྨོན་འཇུག་གི་སེམས་བསྐྱེད་ཐོབ་པ་རེད། སྨོན་འཇུག་གི་སེམས་བསྐྱེད་ཐོབ་པ་རེད་ཟེར་བ་རེད། ཐོབ་པ་ཡིན་ན་ཡང་རུང་གང་ལྟར་སྨོན་འཇུག་སེམས་བསྐྱེད་ཐོབ་ནས་ནི་བྱང་སྡོམ་ཐོབ་ནས་ཟེར་བ་འདི། སྨོན་འཇུག་སེམས་བསྐྱེད་ཐོབ་ནས་ནི་ཟེར་བྱང་སྡོམ་ཐོབ་ནས་ནི་ཟེར་བ་རེད། ད་དང་པོ་དེ་འབྱུང་ས་ཞེས་པ་ལ་བྱང་ཆུབ་སེམས་དཔའ་དེ་ཐོབ་ས། དབུ་མ་ལུགས་དང་སེམས་ཙམ་སེམས་བསྐྱེད་ཀྱི་ཆོ་ག་ལས་ཐོབ་པ་ཡིན་ན་རེད། གསང་སྔགས་ཀྱི་དབང་བསྐུར་ཆོ་ག་ལས་ཐོབ་པ་ཡིན་ན་རེད་ཟེར་བ། ད་ཐོབ་ས། ཐོབ་ཚར་ནས་སྨོན་འཇུག་སེམས་བསྐྱེད་ཐོབ་ནས་ཐོབ་ཚར་ནས་དེ་ནས་བྱང་ཆུབ་སེམས་དཔའི་སེམས་བསྐྱེད་དེ་ལ་དངོས་གཞི་ཉམས་ལེན་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ལ་དངོས་གཞི་ཉམས་ལེན་ག་རེ་ཡོད་རེད་ཟེར་ན། ཚུལ་ཁྲིམས་བསླབ་པ་རྣམ་པ་གསུམ་ཟེར། ཚུལ་ཁྲིམས་གསུམ་ཡོད་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཡོད་རེད། ད་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཟེར་ན་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན་དགེ་བ་གང་ཐུབ་ཐུབ་བསགས་ཡག་གི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་སེམས་ཅན་ལ་ཕན་གང་བཏགས་ཐུབ་ཐུབ་ཀྱི་ཚུལ་ཁྲིམས་རྣམ་པ་གསུམ་བསྲུང་བ་ཟེར་ན། ཚུལ་ཁྲིམས་རྣམ་པ་གསུམ་བསྲུང་བ་ཟེར་ན་ཚུལ་ཁྲིམས་རྣམ་པ་གསུམ་ཉམས་སུ་ལེན་པ་དེ་ཉམས་ལེན་དངོས་གཞི་ཡིན་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་དངོས་གཞི་ངོ་མ་དེ་རེད་ཟེར་བ་རེད། ད་མདོར་ན་བྱང་ཆུབ་སེམས་དཔའི་སྡོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་དེ། སྲོལ་འབྱེད་གཉིས་ལས་ཐོབ་བམ་གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་ལྟར་ཐོབ་ཀྱང་རུང་ཟེར་དུས། བྱང་ཆུབ་སེམས་དཔའི་སྡོམ་པ་ནི་སྟེ། བྱང་སྡོམ་དེ་དང་པོ་ཐོབ་ས་རིགས་གཉིས་ཡོད་རེད་ཟེར་བ། ཕ་རོལ་ཏུ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལ་ཐོབ་པའམ་སྟེ། དབུ་མ་ལུགས་དང་སེམས་ཙམ་གྱི་སེམས་བསྐྱེད་ལས་ཆོ་ག་ལ་ཐོབ་པའམ། ཡང་ན་གསང་སྔགས་རྒྱུད་སྡེ་ལས་གསུངས་ཆོ་ག་ལ་ཐོབ་ཀྱང་རུང་སྟེ། ཡང་ན་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལ་ཐོབ་པ་ཡིན་ནའི་རེད་ཟེར་བ། གང་ལྟར་སེམས་བསྐྱེད་སྨོན་འཇུག་སེམས་བསྐྱེད་ཐོབ་ནི་སྟེ། གང་ལྟར་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐོབ་ཚར་ན། ཨ་ནི་དངོས་གཞི་ཉམས་ལེན་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་རྣམ་པ་གསུམ་བསྲུང་བ་ཟེར་ན། ཚུལ་ཁྲིམས་རྣམ་པ་བསྲུང་བ་སྟེ། ཨ་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད། སེམས་ཅན་དོན་སྒྲུབ་གསུམ། ཉམས་ལེན་གནང་ཡ་དེ་ཉམས་ལེན་དངོས་གཞི་ཡིན་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པའི་གི་ཉམས་ལེན་དངོས་གཞི་དེ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་སྒྲིག་བཤད་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཟེར་ན་ཆོས་ཅན་རེད། དེ་ནི་ཆོས་ཅན་བྱས། ཨ་ནི་ཐལ་བ་ཅིག་ཁ་བསྐངས་ནས་ལྷག་མ་ཡོངས་རྫོགས་རྟགས་རེད། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་སྟེ། དེ་ནི་བྱང་སྡོམ་ཆོས་ཅན། ཁྱོད་ཀྱི་ཉམས་ལེན་དངོས་གཞི་གང་ཡིན་པ་དེ་ངོས་བཟུང་རྒྱུ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཕ་རོལ་ཕྱིན་པའི་དབུ་སེམས་ཀྱི་སྲོལ་འབྱེད་གཉིས་ལ་ཐོབ་པའམ་སྟེ། དབུ་སེམས་ཀྱི་ཆོ་ག་ལས་ཐོབ་པའམ། གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་དག་ལ་ཐོབ་ཀྱང་རུང་། སྔགས་ཀྱི་དབང་བསྐུར་བའི་ཆོ་ག་ལ་ཐོབ་པ་ཡིན་ན་ཡང་རུང་། གང་ལྟར་སྨོན་འཇུག་སེམས་བསྐྱེད་ཐོབ་ནས་ནི་བསླབ་པ་གསུམ་གྱི་རྣམ་པ་གསུམ་བསྲུང་བ་ཉམས་ལེན་དངོས་གཞི་ཡིན་ཏེ། གང་ལྟར་བྱང་སྡོམ་གྱི་ཉམས་ལེན་གྱི་དངོས་གཞི་དེ། མི་དགེ་བ་སྤངས་པ། དགེ་བ་གང་ཐུབ་ཐུབ་སྒྲུབ་པ། སེམས་ཅན་དོན་གང་ཐུབ་ཐུབ་བྱེད་པ་དེ་ཡིན་པའི་ཕྱིར་ཟེར་བ་རེད། འདིའི་བར་དུ་ཨ་ནི་རྣམ་གཞག་སྤྱིར་བསྟན་པ་ཟེར་བ། ད་ཉམས་ལེན་གྱི་གཙོ་བོ་ངོས་བཟུང་བ་རེད། ད་བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་རེད་ཞེས་རེད། དེ་བཤད་ངོ་མ་དེ། དེའི་གཙོ་བོ་སྤྱོད་པའི་ཆ། བདག་གཞན་བརྗེ་བའི་བྱང་ཆུབ་སེམས་དེའང་དེ་ནི་ལྟ་བ་དང་དབྱེར་མེད་པའི་ཉམས་ལེན་དེ་བཤད་པ་རེད། དེ་མ་ཁོ་གཅིག་པོ་ལ་དེ་ནི་ཁ་སོ་མར་མེད་པའི་པགས་ནང་བཞིན་གྱི་བྲོ་བ་མེད་པ་རེད། དེ་སྟོང་ཉིད་ཀྱི་རྩིས་ཟིན་དགོས་རེད། བྱས་ཙང་དེའི་གཙོ་བོའི་ཆ། དེའི་གཙོ་བོ་སྤྱོད་པའི་ཆ། བདག་གཞན་བརྗེ་བའི་སེམས། བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་གཉིས་ཟུང་འཇུག་ཉམས་སུ་ལེན་པ་ཡིན། མདོར་ན་འདི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་རེད་ཟེར་བ་རེད། དེ་ཡིན་དུས་དེ་ནས་དེའང་དེ་ནས་ལྟ་སྤྱོད་ཟུང་འཇུག་ཏུ། ཐབས་ཤེས་ཟུང་འཇུག་ཏུ་ཉམས་ལེན་བྱེད་དགོས་པ་རེད་མ་གཏོགས་ཐབས་ཤེས་ཡ་བྲལ་བྱེད་དགོས་པ་མ་རེད་ཟེར་བའི་དོན་དག་རེད། ཨ་ནི་དེ་བྱས་ཙང་དེའི་གཙོ་བོའི་ཆ་སྟེ། དེའི་གཙོ་བོའི་ཆ་སྟེ། དེ་ནས་བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན། བདག་གཞན་བརྗེ་བའི་བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་ཟུང་འཇུག་སྟེ། དེ་ནས་ལྟ་བ་སྤྲོས་བྲལ་དང་ཟུང་དུ་འཇུག་པའི། ལྟ་བ་སྤྲོས་བྲལ་དང་དབྱེར་མེད་པའི་བདག་གཞན་གྱི་བྱང་ཆུབ་སེམས་དེ། དེ་ནི་ཉམས་སུ་ལེན་པ་ཡིན་ཟེར་ན། བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གཙོ་བོ་རེད་ཟེར་བ་རེད། ད་ཡིན་དུས་དེའི་གཙོ་བོའི་ཆ་སྟེ། བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན། བདག་གཞན་བརྗེ་བའི་བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་གཉིས་ཟུང་དུ་འཇུག་པ་སྟེ། དེ་ནི་ལྟ་བ་སྤྲོས་བྲལ་དང་དབྱེར་མེད་པའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ། བདག་གཞན་བྱང་ཆུབ་སེམས་དེ་ཉམས་སུ་ལེན་པ་ཡིན་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་གྱི་གཙོ་བོ་རེད་ཟེར་འདུག་ཚིག་གཅིག་ན་འགྲིག་གི་རེད། བྱས་ཙང་ང་ཚོ་ད་དེའི་གཙོ་བོའི་ཆ་བར་དུ་གཅིག་འགྲེལ་བ་བརྒྱབ། ཨ་ནི་བདག་གཞན་བརྗེ་བའི་བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་གཉིས་ཟུང་དུ་འཇུག་པ་གཅིག་བཤད། ཨ་ནི་ཉམས་སུ་ལེན་པ་གཅིག་བཤད་ནས། མདོར་ན། དེའི་གཙོ་བོ་སྤྱོད་པའི་ཆ་སྟེ། བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་དེ། གཙོ་བོ་དེ་ག་རེ་རེད་ཟེར་ན། བདག་གཞན་བརྗེ་བའི་བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་གཉིས་ཟུང་འཇུག་སྟེ། ལྟ་བ་མཐའ་བཞི་སྤྲོས་བྲལ་དང་དབྱེར་མེད་པའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཉམས་སུ་ལེན་པ་བྱང་ཆུབ་སེམས་དཔའི་བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་ཡིན་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་བཤད་འགྲོ་དུས་ག་ན། དེ་ནས་འདི་བཤད་འགྲོ་དུས་ག་ན་ག་སོ་རེད། ཐལ་འགྱུར་ཐོག་བྲིས་ན་ནི་དེ་རུ་དེའི་གཙོ་བོའི་ཆ། ཆོས་ཅན་དང་ཐལ་བ་གཉིས་དེ་ཁ་བསྐང་། ལྷག་མ་ཡོངས་རྫོགས་རྟགས་རེད། དེ་ག་རེ་ཟེར་ན། བྱང་སྡོམ་ཆོས་ཅན། ཁྱོད་ཀྱི་ཉམས་ལེན་གྱི་གཙོ་བོ་དེ་ངོས་བཟུང་རྒྱུ་ཡོད་པར་ཐལ་ཟེར་བ་ག་རེ་ཟེར་ན། དེའི་གཙོ་བོའི་ཆ་སྟེ་བྱང་སྡོམ་གྱི་ཉམས་ལེན་གྱི་གཙོ་བོ་ནི། བདག་གཞན་བརྗེ་བའི་བྱང་སེམས་དང་ལྟ་བ་མཐའ་བཞི་སྤྲོས་བྲལ་གཉིས་ཟུང་འཇུག་སྟེ། ལྟ་བ་སྤྲོས་བྲལ་དང་དབྱེར་མེད་པའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཉམས་སུ་ལེན་པ་ཡིན་ཏེ། བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་གྱི་གཙོ་བོ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་ ཨ་ནི་དེ་བྱས་པ་རེད། ཉམས་ལེན་གྱི་གཙོ་བོ་ངོས་བཟུང་བ་ཟེར་གྱི་རེད། ད་གསུམ་པ་དེ་ལ་ལོག་པར་རྟོག་པ་དགག་པ་རེད། ལོག་རྟོག་དགག་པ་ལ་རྩ་བའི་ས་བཅད་དེ། ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། སྤྱོད་པ་བདག་གཞན་བརྗེ་བ་ལ་ལོག་རྟོག་དགག་པ། མཐའ་བཞི་སྤྲོས་བྲལ་ལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་དང་པོ་སྤྱོད་པ་བདག་གཞན་བརྗེ་བ་ལ་ལོག་རྟོག་དགག་པ་རེད། དེ་ལ་ཕྱོགས་སྔ་མ་བརྗོད་དེ་དགག་པ་དང་མ་འཁྲུལ་བའི་གནད་བསྟན་པ་གསུམ་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པ་རེད། དེ་ལ། དེ་ལ་ཁ་ཅིག་བརྗེ་བའི་དོན་གཅེས་འཛིན་བརྗེ་བ་ཉིད་ཡིན་གྱི། དགེ་སྡིག་བདེ་སྡུག་བརྗེ་མིན་ཏེ། བརྗེ་བར་མི་ནུས། བརྗེ་བར་མི་ནུས་ཕྱིར་ཞེས་ཟེར་བར་དུ་ཕྱོགས་སྔ་བརྗོད་པ་རེད། ད་བྱེད་དུས་དེ་ལ་ཟེར། དེ་ལ་དེ་ལ་ཟེར། ད་དེ་ལ་ལབ་ཡོང་དུས་པ་ན། ལྟ་སྤྱོད་ཀྱི་གནད་ཀྱི་གཙོ་བོ། བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་རེད། ལྟ་སྤྱོད་བྱང་ཆུབ་སེམས་དཔའི་ལྟ་སྤྱོད་ཀྱི་ཉམས་ལེན་གྱི་གཙོ་བོ་དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་རེད། རེད་ཅེས་བཤད་པ་དེ་ལ། ཨ་ནི་མཁས་པ་ཁ་ཅིག་བརྗོད་པའི་དོན་མ་རེད། བརྗེ་བའི་དོན་བའུ་ར་ཅོ་དང་བརྗེ་འགྲོ་མ་བྱེད་པ། བརྗེ་བ་བ་འ་གི་གུ་ཡི་རེད། བརྗོད་པའི་མ་རེད། བརྗེ་བའི། དེ་ནི་ཁ་ཅིག་བརྗེ་བའི་དོན་ཟེར་བ་ད། མཁས་པ་ཁ་ཅིག་གིས་བདག་གཞན་བརྗེ་བ། བདག་གཞན་བརྗེ་བ་ཞེས་པའི་བརྗེ་བའི་དོན་དག་དེ་ག་རེ་ཟེར་ན། གཅེས་འཛིན་བརྗེ་བ་ཉིད་ཡིན་གྱི་སྟེ། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་ཕར་ཚུར་བརྗེ་བ་སློག་པ་མ་གཏོགས་པའི་བདེ་སྡུག་བརྗེ་མིན་ཏེ། རང་གི་དགེ་བ་གཞན་གྱི་སྡིག་པ། རང་གི་བདེ་བ་གཞན་གྱི་སྡུག་བསྔལ་བརྗེ་བ་མ་རེད་ཟེར་བ་རེད། ག་རེ་ཟེར་ན་བརྗེ་བར་མི་ནུས་ཟེར་ན་འདི་བརྗེ་ཐུབ་པའི་ཁོ་ར་ཡོད་མ་རེད། བརྗེ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་ལ་དེ་ལ་ཁ་ཅིག་བརྗེ་བའི་དོན། གཅེས་འཛིན་བརྗེ་བ་ཉིད་ཡིན་གྱི། དགེ་སྡིག་བདེ་སྡུག་བརྗེ་མིན་ཏེ། འདི་བརྗེ་བར་མི་ནུས་ཕྱིར་ཞེས་རོ་ཟེར་དུས་དེ་ལ་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གཙོ་བོ་དེ། བདག་གཞན་བརྗེ་བའི་བྱང་ཆུབ་སེམས་ཡིན་ཅེས་བཤད་པ་དེ་ལ། བོད་ཀྱི་མཁས་པ་ཁ་ཅིག་གིས་བདག་གཞན་བརྗེ་བ་ཞེས་པའི་བརྗེ་བའི་དོན་དེ་ག་རེ་རེད་ཟེར་ན། གཅེས་འཛིན་བརྗེ་བ་རེད་ཟེར་བ་རེད། རང་གཅེས་འཛིན། གཅེས་འཛིན་ལ་གཉིས་ཡོད་རེད། རང་གཅེས་པར་འཛིན་པ་དང་གཞན་གཅེས་པར་འཛིན་པ་གཉིས་དེ་བརྗེ་བའི་དོན་དག་རེད་མ་གཏོགས། དེ་ནི་དེ་རེད་མ་གཏོགས་རང་གི་དགེ་བ་གཞན་གྱི་སྡིག་པ། རང་གི་བདེ་བ་གཞན་གྱི་སྡུག་བསྔལ་བརྗེ་བ་མ་རེད་ཟེར་བ། ག་རེ་ཟེར་ན་བརྗེ་བར་མི་ནུས་ཟེར་ད། ག་རེ་ཟེར་ན་དེ་རང་གི་བདེ་བ་དང་གཞན་གྱི་སྡུག་བསྔལ། རང་གི་དགེ་བ་དང་གཞན་གྱི་སྡིག་པ་དངོས་སུ་བརྗེ་ནུས་ཀྱི་མ་རེད་ཟེར་བ་རེད། བརྗེ་ནུས་པ་ཡིན་ན་ཡང་ཧ་ཅང་ཐལ་བའི་སྐྱོན་ཡོང་གི་རེད་ཞེས་ཟེར་རོ་ཟེར་བ་རེད། འོ་འདི་བར་དུ་ཨ་ནི་ཕྱོགས་སྔའི་འདོད་པ་བཀོད་པ་རེད། ད་འདི་ཕྱོགས་སྔའི་འདོད་པ། ད་གཉིས་པ་དེ་དགག་པ་རེད་བ། གཉིས་པ་དེ་དགག་པ། གཉིས་པ་དེ་དགག་པ་ལ་མགོ་མཚུངས་ཀྱི་རིགས་པས་དགག་པ། ཁས་བླངས་འགལ་བས་དགག་པ། ལུང་དང་འགལ་བས་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ་མགོ་མཚུངས་ཀྱི་རིགས་པས་དགག་པ་རེད། འོ་ན་གཅེས་འཛིན་བརྗེ་བ་ཡང་བརྗེ་བའི་དོན་ཉིད་མིན་འགྱུར་ཏེ། བརྗེ་བར་མི་ནུས་མཚུངས་ཕྱིར་རོ་ཟེར་ན། འོ་ན་ད་ཧ་གོ་སོང་ཟེར། ཁྱེད་རང་གིས་བདག་གཞན། འོ་ན་ད་མ་བཀོད་ན་འོ་ན་ཁོང་དུ་ཆུད་པའི་ཚིག་ཡིན་དུས་ཧ་གོ་སོང་། ཁྱེད་རང་བདག་གཞན་བརྗེ་བ་ཟེར་ན་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་བརྗེ་བའི་དོན་དག་ལབ་ཀྱི་འདུག་ཟེར་བ་རེད། དེ་ནི་དེ་ཡང་བརྗེ་བ་ལོག་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། དེ་འདི་ཧ་གོ་སོང་། འོ་ན་ད་ཁྱེད་རང་གིས་བདག་གཞན་བརྗེ་བ་ཟེར་ན་རང་གཅེས་འཛིན་དང་གཞན་གཅེས་འཛིན་བརྗེ་བ་རེད་མ་གཏོགས་བདེ་སྡུག་བརྗེ་བ་མ་རེད། དགེ་སྡིག་བརྗེ་བ་མ་རེད་གསུང་གི་འདུག་ཟེར། འོ་ན་གཅེས་འཛིན་བརྗེ་བ་ཡང་རང་གཅེས་འཛིན་དང་གཞན་གཅེས་འཛིན་བརྗེ་བ་ཡང་དེ་ནི་བརྗེ་བའི་དོན་ཉིད་མིན་འགྱུར་ཏེ་ཟེར་ན་བདག་གཞན་བརྗེ་བ་ཞེས་པའི་བརྗེ་བའི་དོན་རེད་མི་འདུག་ཟེར་བ། ག་རེ་ཟེར་ན། བརྗེ་བར་མི་ནུས་མཚུངས་ཕྱིར་རོ་ཟེར་ན། རང་གཅེས་འཛིན་དང་གཞན་གཅེས་འཛིན་དེ་དངོས་སུ་བརྗེ་མི་ནུས་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པའི་ཕྱིར་རོ། མཚུངས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། བདེ་སྡུག་དངོས་སུ་བརྗེ་ཐུབ་ཀྱི་ཡོད་མ་རེད། དགེ་སྡིག་དངོས་སུ་བརྗེ་ཐུབ་ཀྱི་ཡོད། དེ་དཔེ་དེ་ན་ད་དགེ་སྡིག་དངོས་སུ་བརྗེ་མི་ཐུབ། བདེ་སྡུག་དངོས་སུ་བརྗེ་མི་ཐུབ་པ་ཡིན་ཙང་དེ་བདག་གཞན་བརྗེ་བའི་དོན་དག་མ་རེད་ཟེར་བ་རེད། འོ་ན་དེ་ནི་རང་གཅེས་འཛིན་དང་གཞན་འཛིན་གཉིས་པོ་དེ་དངོས་སུ་བརྗེ་ཐུབ་ཀྱི་མ་རེད། དེ་ཡང་བདག་གཞན་བརྗེ་བའི་དོན་དག་རེད་མི་འདུག་ཟེར་ནས་རྒྱུ་མཚན་མཚུངས་པའི་མགོ་སྙོམས་བཀོད་པ་རེད། བྱས་ཙང་འོ་ན་ད་དེ་ལ་འོ་ན་གཅེས་འཛིན་བརྗེ་བ་ཡང་ཟེར་ན། འོ་ན་གཅེས་འཛིན་བརྗེ་བ་ཡང་ཟེར་ནས་ཆོས་ཅན་རེད། བརྗེ་བའི་དོན་ཉིད་མིན་འགྱུར་ཏེ་ཟེར་ན་ཐལ་བ་རེད། བརྗེ་བར་མི་ནུས་མཚུངས་ཕྱིར་རོ་ཟེར་ན་རྟགས་རེད། འོ་ན་གཅེས་འཛིན་བརྗེ་བ་ཡང་སྟེ། འོ་ན་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་བརྗེ་བ་དེ་ཡང་ཆོས་ཅན། བརྗེ་བའི་དོན་ཉིད་མིན་འགྱུར་ཏེ། དེ་ནི་བདག་གཞན་བརྗེ་བའི་དོན་ མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་འཇལ་བར་མི་ནུས་མཚུངས་ཕྱིར་རོ་སྟེ། དེ་ནས་བྱང་སེམས་སོ་སྐྱེ་ཕལ་པ་གཅིག་གིས་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་དངོས་སུ་བསྐལ་པའི་བར་དུ་འཇལ་མི་ནུས་པའི་རྒྱུ་མཚན་མཚུངས་པའི་ཕྱིར་ཟེར་བ་རེད། འོ་དེ་རྒྱུ་མཚན་མཚུངས་པ་རེད་ཟེར།